གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་ཧྥ་རན་སི་རྒྱལ་ས་ཕ་རི་སི་རུ་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་COP21ཞེས་པ་དེ་གནང་བཞིན་པ་རེད། དེ་དང་སྟབས་བསྟུན་ནས་དེ་རིང་ང་ཚོའི་འཛམ་གླིང་གི་ཚ་དྲོད་འཕར་བཞིན་པའི་སྤྱི་དང་། བྱེ་བྲག་ཏུ་བོད་ནང་གནམ་གཤིས་འགྱུར་ལྡོག་ཇི་འགྲོ་སྐོར་ལ་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་ནང་ཞུགས་མཁན་སྟག་ལྷ་རྒྱལ་ལགས་དང་ཕྲན་ཚེ་བརྟན་རྣམ་རྒྱལ་གཉིས་ཡིན། སྟག་ལྷ་ལགས་བཀྲ་ཤིས་བདེ་ལེགས། ད་རེས་ཧྥ་རན་སི་རྒྱལ་ས་ཕ་རི་སི་རུ་ལྷན་ཚོགས་ཐེངས་21པ་དེ་རྒྱལ་ཁབ་ཀྱི་དབུ་ཁྲིད་དང་ཚོགས་སྡེ་ཁག་ད་དེ་མིན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཚང་མས་གལ་གནད་ཆེན་པོ་ཞེ་པོ་ཅིག་རེད། གཉན་འཕྲང་ཆེན་པོ་རེད། ད་རེས་དེ་འགག་རྩའི་དུས་ལ་ཐུག་ཡོད་ཟེར་དེ་གལ་ཆེ་ཞེ་པོ་འཛིན་གྱི་འདུག་གོ། ལགས་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་དེ་རེད། རྩ་བའི་ཆ་ནས་ད་རིང་གི་ཚོགས་སྡེ་འདི་ད་ཁ་སང་ཕྱི་ཟླ་11པའི་ཚེས་30ནས་འཚོགས་བཞིན་པ་རེད། ད་ལྟ་ནི་འཚོགས་བཞིན་པའི་སྒང་རེད། དེའི་སྒང་ལ་ད་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་རྒྱལ་ཁབ་སོ་སོའི་དབུ་ཁྲིད། ད་ཨ་རིའི་སྲིད་འཛིན་ཟེར་ཡ་འདྲ་བོ་དེ་རྒྱ་ནག་གི་སྲིད་འཛིན་ཚོ་གང་ཟག་ཚུད་ནས་ད་རྒྱལ་ཁབ་150གི་སྲིད་འཛིན་འཛོམས་ཡོད་པའི་ཚད་དེ་རང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ལ་སོགས་གང་ཟག་ཨ་ནི་དེ་ལ་འཛོམས་ནས་ད་ད་རེས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་འདུ་དེ་ལ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བརྩི་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ག་རེ་2009ལོ་ལ་ཡོ་རོབ་ཀྱི་རྒྱལ་ཁབ་སུའེ་ཏེན་ནང་ནས་ཚོགས་ཐེངས་20ཐམ་པ་ཚོགས་དེ་ནས་མི་མང་གི་རེ་བ་ཞེ་དྲག་བརྒྱབ་རེད། ཡིན་ནའི་ཚོགས་སྡེ་དེ་ཚོགས་ནས་རྗེས་དེ་ལ་ཚོགས་སྡེ་དེའི་སྒང་ལ་གྲོས་ཆོད་གཅིག་ཆ་བཞག་ཐུབ་ཡོད་མ་རེད། ཁོང་ཚོ་ད་དེ་རྗེས་ནས་ད་ཚོགས་ཐེངས་དེ་ལ་ཕམ་ཁ་བྱུང་སོང་ཟེར། འོ་དེ་འདྲའི་གནས་སྟངས་ཅིག་བྱུང་བ་ཡིན་ཙང་ད་ད་རེས་ཀྱི་ཚོགས་ཆེན་འདིའི་སྒང་ལ་འཛམ་གླིང་མི་གང་ཟག་གི་རེ་བ་བརྒྱབ་ནས་འོ་ད་ད་རེས་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་ཁ་ཡོད་ལག་ཡོད་ཀྱི་གནམ་གཤིས་འགྱུར་ལྡོག་འདིའི་སྒང་ལ་ཁྲིམས་ལུགས་ཅིག་ཟེར་ན་མ་འདྲ་བ་ཅིག་ཚད་གཞི་ཅིག་ཟེར་ན་མ་འདྲ་བ་དེ་འདྲ་ཅིག་འགྲོ་ཐུབ་པའི་སྔོན་དུ། ད་བདུན་ཕྲག་གཅིག་གཉིས་ཀྱི་སྔོན་ལ་འཛམ་གླིང་གང་ས་ནས་ཨ་ནི་དེ་ལ་སྐད་འབོད་བྱས་ནས་ད་ག་རེ་ཟེར་དགོས་རེད། རེ་བ་རྒྱག་ནས་ཞེ་དྲག་བྱེད་ཀྱི་འདུག་ད་རེས་ཡིན་ན་ར་འོ་ད་དེ་ནང་བཞིན་གྱི་རེ་བ་ཆེན་པོ་བརྒྱབ་ནས་བསྡད་ཡོད་པའི་སྒང་རེད་ད། ལགས་རེད། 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 རྩ་བའི་འཛམ་གླིང་ཚ་དྲོད་འཕར་བཞིན་པ་འདིའི་ཐོག་ལ་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་འདི་ཐོག་མ་1995ལོ་ལ་ཚོགས་པ་ནས་ད་ལྟ་བར་དུ་ཐེངས་21ཚོགས་པ་རེད། འདས་པའི་ལོ་ངོ་བཅུ་ཕྲག་གཉིས་ཙམ་རིང་ལ་ལྷན་ཚོགས་གནང་བ་རེད། དེ་ཡིན་ན་ཡང་ད་འབྱུང་འགྱུར་གྱི་ལས་དོན་བྱེད་ཕྱོགས་འདི་དང་འདི་ཟེར་བྱས། ཚང་མས་མོས་མཐུན་ཡོད་པའི་གྲོས་མཐུན་འདྲ་བོ་དེ་འདྲ་འཇོག་ཐུབ་ཡོད་མ་རེད། ནི་ད་རེས་དེའི་ཐོག་ལ་ད་དངོས་གནས་འགག་རྩའི་དུས་ཚོད་ཞེ་པོ་ཅིག་ཐུག་བསྡད་ཡོད་སོང་ཙང་ངེས་པར་དུ་ཨ་ནི་གྲོས་མཐུན་འཇོག་ཐུབ་པ་ཅིག་དགོས་ཀྱི་རེད་ཟེར་བྱས་ད་ཚང་མས་རེ་བ་དེ་འདྲ་ཞིག་སྐྱོན་གྱི་ཡོད་རེད་ལ། ལྷག་པར་དུ་ད་རེས་དཔེར་ན་ལྷན་ཚོགས་དེ་གནང་ཕྱོགས་ལ་ཆ་མཚོན་པ་ཡིན་པ་ཡིན་ན། དེ་སྔོན་ཡིན་ན་འབྲེལ་ཡོད་ལས་བྱེད་རྣམ་པ་ཚོ་ལྷན་ཚོགས་བརྒྱུད་རིང་ན་ཨ་ནི་དེ་ནས་མཇུག་བསྡོམས་དེ་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་ཚོ་ཕལ་ཆེར་མཇུག་བསྡོམས་ཀྱི་གསུང་བཤད་གནང་ཡོང་དུས་ཨ་ནི་མཐའ་མཇུག་དེ་ད་ལས་དོན་བྱེད་ཕྱོགས་འདི་དང་འདི་ཡིན་ཟེར་གྱི་གྲོས་ཆོད་འཇོག་ཐུབ་པ་ཡོང་གི་ཡོད་མ་རེད་དེ། ད་རེས་ལྷན་ཚོགས་འདི་ལ་དེ་འགྱུར་བ་ཞིག་བཏང་གནང་རྗེས་ལྷན་ཚོགས་ཀྱི་དབུ་འཛུགས་ཉིན་མོ་ད་ག་རང་འཛམ་གླིང་གི་དབུ་ཁྲིད་ཨ་མེ་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ལ་སོགས་པའི་དབུ་ཁྲིད་རྣམ་པ་ཚོས་གསུང་བཤད་དེ་གནང་། ད་དེ་ནས་ཨ་ནི་གསུང་བཤད་འདི་གཞི་རྩར་བཞག་པའི་ཐོག་ནས་ད་ལྟ་བཀའ་བསྡུར་གནང་བཞིན་པ་རེད། སྤྱི་ཟླ་12པའི་ཚེས་11བར་དུ་མཐའ་མའི་ད་གྲོས་མཐུན་འཇོག་ཐུབ་ཀྱི་རེད་ཟེར་འདྲ་ཡིན་པའི་ཆ་ནས་ལྷན་ཚོགས་གནང་ཕྱོགས་ཐོག་ནས་འགྱུར་བ་ཅིག་ཕྱིན་ཡོད་པ་དང་། དེ་མ་ཡིན་པའི་ད་དེའི་སྔོན་ནས་རྒྱལ་ཁབ་སོ་སོ་སོའི་གི་ད་གནམ་གཤིས་འགྱུར་ལྡོག་འགྲོ་རྐྱེན་གཙོ་བོ་འདི་ནག་རྫས་འདི་མཁའ་དབྱིངས་སུ་བཏང་པ་སོང་ཙང་དེའི་རྒྱུ་རྐྱེན་འདི་ལ་གཙོ་བོ་འདི་ལ་ཐུག་གི་ཡོད་རེད། སོང་ཙང་ད་ནག་རྫས་མཁའ་དབྱིངས་སུ་གཏོང་རྒྱུ་འདི་ཉུང་འཕྲི་བྱ་ཕྱོགས་ཐད་ལ་རྒྱལ་ཁབ་སོ་སོ་སོས་དང་བས་ཀུན་ཏུ་བླངས་ནས་ང་ཚོའི་རྒྱལ་ཁབ་ཀྱིས་འདི་དང་འདི་འདི་དང་འདི་བྱེད་ཀྱི་ཡིན་ཟེར་བྱས་སྔོན་ནས་འཆར་འབུལ་གནང་ཡོད་པ་སོང་ཙང་ཨ་ནི་དེ་འདྲའི་ཐོག་ནས་ད་རྒྱུ་མཚན་དེ་ཚོ་དྲངས་བྱས་ད་རེས་དེ་གྲུབ་འབྲས་བཟང་བ་ཐོན་གྱི་རེད་ཟེར་བྱས་འདི་གསུང་གི་འདུག་ག། ལགས་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། རྩ་བའི་ཆ་ནས་ད་ཁྱེད་རང་ད་དངོས་གནས་གསུངས་པ་ནང་བཞིན་གྱི་དེ་ད་ག་རེ་ཟེར་དགོས་རེད། དེ་ཁར་བོན་ཟེར་གྱི་དེ་རེད་བ། ད་ནི་ང་ཚོས་ནག་རྫས་ཉིང་འགྱུར་ཟེར་གྱི་དེ་རེད། ནག་རྫས་ཉིང་འགྱུར་ཟེར་ཡ་དེ་ད་མཁའ་དབུགས་འདི་བཙོག་པ་བཟོ་བྱེད་ཀྱི་རྫས་གཙོ་བོ་གཅིག་ཡིན་གྱི་ཆགས་ཡོད་རེད། ད་འཛམ་གླིང་ནས་རྒྱལ་ཁབ་190ལྷག་ད་ཕལ་ཆེར་200ཙམ་ཡོད་རེད། འདིའི་ནང་ནས་ད་དེ་རྫས་རླངས་དེ་ད་དུག་རྫས་དེ་བཏང་ནས་རྒྱལ་ཁབ་ཆེ་ཤོས་དེ་རྒྱ་ནག་རེད། ད་བརྒྱ་ཆ་24ཟིན་བསྡད་ཡོད་རེད། དེའི་རྗེས་ནས་དེ་ཨ་རི་རེད། བརྒྱ་ཆ་12རེད། དེ་མིན་པའི་གསུམ་པ་དེ་ཡོ་རོབ་རྒྱལ་ཁབ་རེད། ཡོ་རོབ་རྒྱལ་ཁབ་གང་ཚ་ད་བརྒྱ་ཆ་8འདྲ་བོ་དེ་འདྲ་ཟིན་གྱི་ཡོད་རེད། དེ་ནས་ཨ་ནི་བཞི་བ་དེ་ད་རྒྱ་གར་དང་སྦར་ཟིལ་དང་ཨ་ནི་དེ་འདྲ་རིམ་གྱིས་ཆགས་ཀྱི་ཡོད་རེད། ད་ཁོང་ཚོ་ཡིན་ན་ཁ་སང་ཚོགས་ཆེན་དེ་མ་ཚོགས་ནས་སྔོན་ལ་ད་ད་རེས་ཁོང་ཚོས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་འདི་འདྲ་ཅིག་བྱ་ཐུབ་ས་རེད། སྔོན་ལ་ཁོང་ཚོ་བར་ལོགས་ན་གྲོས་ཆོད་ཅིག་བཞག་འདུག་བ། དེ་ཡིན་ཙང་ད་རེས་ཀྱི་ཨ་ནི་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་ཚོས་ཞུ་ཡ་ཅིག་ལ་དཔེ་བཞག་ན་ཅིག་ས་ཁུལ་ཅིག་ལ་ས་འགུལ་རྒྱག་ཡ་འདྲ་བོ་དང་ད་ས་ཡོམ་རྒྱག་ཡ་འདྲ་བོ་དང་ཆུ་ལོག་རྒྱག་ཡ་དེ་འདྲ་ཡིན་ན་ས་ཁུལ་དེ་ལ་འཁེལ་ཡོད་རེད། མི་གཞན་པ་ལ་ད་ཅིག་འབྲེལ་བ་ཆེ་ར་ཆེ་མེད་ཡ་འདྲ་བོ་ཅིག་སྣང་གི་འདུག་བ། ཡིན་ནའི་གནམ་གཤིས་འགྱུར་ལྡོག་དེ་ལ་མི་རེ་རེ་རྒྱལ་ཁབ་རེ་རེ་ཨ་ནི་ཐར་ས་མེད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྒྱལ་ཁབ་སུ་ཡིན་ན་འདྲ། རྒྱ་ནག་ཡིན་ན་འདྲ། ཨ་རི་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། སོ་སོའི་སྒང་ནས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་དེ་རིང་ཨ་ནི་ག་རེ་ཟེར་དགོས་རེད། ད་གྲོས་གཞི་དམ་པོ་ཡིན་ན་རེད་འདྲ། ཁྲིམས་ལུགས་ཡིན་ན་ག་རེ་ཅིག་བཙུགས་ནས་དངོས་གནས་དྲང་གནས་ཅིག་བྱ་མ་ཐུབ་ཡིན་ན། ད་འདས་པའི་ལོ་100ནང་ན་ཚད་གཞི་འདི་འདྲ་སླེབས་རེད། ད་མ་འོངས་པའི་ལོ་100ལ་ག་འདྲ་ཡོང་གི་རེད། ལགས་རེད། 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 ཞེད་སྣང་ཆེན་པོ་ཅིག་རེད་དེ། ཞུས་དང་། ད་འབྱུང་འགྱུར་གྱི་ལོ་ངོ་བརྒྱ་ཕྲག་གཅིག་ནང་ཚུད་ལ་ཏན་ཏན་མཁའ་དབྱིངས་སུ་ནག་རྫས་གཏོང་ཚད་འདི་ཉུང་འཕྲི་བྱས་ནས། ཨ་ནི་ཚ་དྲོད་འཕར་ཚད་འདི་ཉུང་མཐར་ཡང་ད་ལོ་ངོ་2100ཐམ་པ་ཤར་བའི་སྐབས་སུ་སེ་ལི་ཤི་ཡས་2གྱི་ནང་ཚུད་འཇོག་ཐུབ་ཅིག་དེ་ཡང་ཚད་འཇོག་ས་འདི་ཡུ་རོབ་ནང་ལ་བཟོ་སྐྲུན་གྱི་གསར་བརྗེ་འདི་ལངས་པའི་སྐབས་ཀྱི་ཚ་དྲོད་ཀྱི་ཚད་གཞི་གང་ཡིན་པ་ཡིན་ན་ཡང་། དེ་ནས་བརྩིས་པའི་དེ་གཞི་མར་བཞག་པའི་ཐོག་ནས། ཨ་ནི་སེ་ལི་ཤི་ཡས་2། ཧྥ་རན་ཧིད་བརྩིས་པ་ཡིན་ན་ཧྥ་རན་ཧིད་3.6དེ་ལྷག་མ་འཕར་བ་ཅིག་བྱེད་དགོས་ཡ་དེ་ད་རེས་ལྷན་ཚོགས་འདིའི་ནང་ལ་དམིགས་བསལ་འཇོག་གི་ཡོད་རེད། གལ་ཏེ་དེ་ལྟར་ཅིག་འཕར་བ་ཡིན་པ་ཡིན་ན་ཡང་། དེའི་ཐོག་ནས་ཏན་ཏན་མཐའ་ཡི་རྒྱ་མཚོ་ཆེན་མོའི་ཆུ་ཚད་དེ་མཐོ་རུ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་བཞིན་གྱི་ད་འཁྱགས་རོམ་བཞུར་བ་ལ་སོགས་པའི་མཇུག་འབྲས་ངན་པ་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་གལ་ཏེ་ཨ་ནི་ཚ་ཚད་འདི་ད་ཕྱི་ལོ་2100ཐམ་པ་ཤར་བའི་སྐབས་ལ་ཚ་ཚད་འདི་སེ་ལི་ཤི་ཡས་4ཙམ་འཕར་བ་ཡིན་པ་ཡིན་ན། ཨ་ནི་ད་ལྟ་རྒྱ་མཚོ་དང་ཉེ་འཁྲིས་སུ་ཡོད་པའི་བང་ལ་དེ་ཤི་ལ་སོགས་པའི་མཱལ་དིབ་ལ་སོགས་པའི། ཨ་ནི་ད་ག་ནང་བཞིན་གྱི་ད་དཔེ་དེ་འཛམ་གླིང་གི་ཡུལ་གྲུ་མང་པོ་མཚོ་ཁའི་གནས་དེ་ཆགས་པ་དེ་གས་ཨ་ནི་ཆུ་འོག་ཏུ་ཐིམ་འགྲོ་གི་རེད་ཅེས་བྱས། ད་དེ་ཉེན་ཁ་ལྗིད་པོ་ཞེ་པོ་ཚོ་དམིགས་བསལ་དེ་འདྲས་གསུང་གི་ཡོད་རེད། སོང་ཙང་ད་ཐོག་མར་ཡིན་པ་ཡིན་ན་ཚན་རིག་པ་ཚོས་ད་ཅིག་ཚ་དྲོད་དེ་འཕར་གྱི་ཡོད་རེད་ཡོད་མ་རེད། དེ་རང་བཞིན་འབྱུང་བའི་འཁོར་ལོ་ཅིག་རེད་པས། ཡང་མིའི་བྱས་ཉེས་ལ་བརྟེན་ནས་ཨ་ནི་ཚ་དྲོད་དེ་འཕར་གྱི་ཡོད་རེད། དེའི་ཐོག་ལ་རྩོད་པ་དེ་ད་ཅིག་ཐག་མ་ཆོད་པ་བརྒྱུད་རིམ་ཆེན་པོ་རེད་དེ། ད་ཆ་ད་དཔེར་ན་དེ་ཅིག་གོང་དུ་སྟག་ལྷ་ལགས་གསུངས་སོང་། ཧྥ་རན་སི་རུ་རྒྱལ་ཁབ་150ཙམ་གྱི་དབུ་ཁྲིད་རྣམ་པ་ཚོ་དངོས་སུ་ཕེབས་ཡོད་རེད། ལྷན་ཚོགས་གནང་མཁན་ནང་ལ་རྒྱལ་ཁབ་200མ་ཟིན་ཙམ་ཅིག་ཕེབས་ཀྱི་ཡོད་རེད། དེ་བྱེད་དུས་ད་ཚང་མས་གནམ་གཤིས་འགྱུར་ལྡོག་དེ་འཛམ་གླིང་གཅིག་གིས་ད་འགན་ཁུར་བཞེས་དགོས་པ་ཅིག་རེད་ཤག་ཟེར་དེ་འདྲ་གསུང་གི་ཡོད་རེད། ད་ཡིན་ནའི་སའི་གོ་ལའི་ཚ་དྲོད་འཕར་བཞིན་པ་འདི། དེའི་གནོད་སྐྱོན་དེ་ཚང་མ་གཅིག་གྱུར་ཡོང་གི་ཡོད་པ་ཡིན་ནའི། ད་རེས་འགན་འཁུར་ཕྱོགས་དེ་ད་ཡང་ཚང་མས་གཅིག་གྱུར་འཁུར་དགོས་ཀྱི་རེད་མ་རེད་ཟེར་རྩོད་པ་མང་པོ་འདུག་བ། ལགས་རེད། ཁྱེད་རང་གསུངས་པ་དེ་རེད། ད་དེ་ཚད་འཛིན་ས་དེ་ཁྱེད་རང་ད་ནང་གསུངས་པ་ནང་བཞིན་གྱི་ད་ཡོ་རོབ་ཀྱི་བཟོ་ལས་གསར་བརྗེ་ཟེར་ཡ་དེ་ནས་ཟེར་གྱི་ཡོད་རེད། བཟོ་ལས་གསར་བརྗེ་དེ་འགོ་བཙུགས་དུས་དེ་ལོ་དེ་ཏན་ཏན་ཅིག་མི་འདུག་ཡིན་ན་དེ་1760ལོ་བར་དེ་ནས་འགོ་འཛུགས་ཡོད་རེད། ལགས་རེད་ལགས་རེད། ལོ་150ཙམ་ལོ་150སྔོན་ལ་རེད། བྱས་ཙང་དེའི་སྔ་ནས་ལས་དེ་དུས་ནས་ད་འཛམ་གླིང་གི་གནམ་གཤིས་ཚ་དྲོད་དེ་འདི་འདྲ་ཞིག་འདུག་ཟེར། ད་འདི་མང་བས་ད་2100ཐམ་པ་ད་ལོ་100གི་ནང་ལ་འདི་འདྲ་ཅིག་ནས་ཚད་འཛིན་དགོས་འདུག་ད་2ལས་མ་འཕར་ཅིག་རེད་རེད། ད་སེལ་སི་ཡས་2ལས་མ་འཕར་ཅིག་ཟེར་གི་རེད། གལ་ཏེ་2ལས་འཕར་ཡིན་ན་ག་རེ་བྱུང་གི་རེད། ད་ཁྱེད་རང་གསུངས་པ་དེ་རེད། ད་འཛམ་གླིང་གི་ད་རྒྱ་མཚོའི་མཐའ་ན་ཡོད་པའི་གྲོང་ཁྱེར་མང་པོ་ཅིག་མཚོ་ལ་ནུབ་ཀྱི་ཡོད་རེད། བྱས་ཙང་ཡིན་ནའི་ད་རྒྱ་གར་དང་རྒྱ་ནག་དང་ཨ་ནི་བྷར་ཟིལ་དང་ཁོང་ཚོས་ག་རེ་ཟེར་གི་རེད། ཁོང་ཚོ་ཡིན་ན་ད་ལྟ་ཨ་ནི་ད་འཕེལ་རྒྱས་སུ་འགྲོ་བཞིན་པའི་རྒྱལ་ཁབ་ཡིན་ཟེར། སྔོན་མ་ད་ལོ་འདི་འདྲ་སྟོང་དང་འདིའི་རིང་ལ་གནམ་གཤིས་འགྱུར་ལྡོག་འདི་ལ་ཚ་དྲོད་ལ་ད་ང་ཚོས་ཟེར་གི་ནག་རྫས་གཉིས་འགྱུར་ཟེར་གི་ཨ་ནི་ཁར་བོན་ཟེར་ཡ་འདི་བཏང་ནས་མང་ཤོས་དེ་ཁྱེད་ཚོ་དར་རྒྱས་ཆེན་པོ་ཅན་གྱི་རྒྱལ་ཁབ་ཁྱེད་རང་ཚོ་རེད། ཡིན་ཙང་ཁྱེད་རང་ཚོས་འགན་མང་འཁུར་དགོས་དུས་ང་ཚོས་འགན་ཞེ་དྲག་འཁུར་གི་མེད་ཟེར་རྩོད་པ་དེ་ཐུག་རེད། ཡིན་ནའི་ད་ལོ་ཡག་ཅིག་ལ་ད་རྒྱ་ནག་གི་ཨ་ནི་ག་རེ་ཟེར་གི་རེད། ད་ཁོང་ཚོས་ཨ་ནི་ཅིག་འགན་གང་ལ་གང་འཚམ་འཁུར་གི་ཡིན། དེ་འདྲ་ཚད་གཞི་བཞག་ན་དེ་ལ་མོས་མཐུན་བྱེད་གི་ཡིན་ཟེར། ཨ་རི་དང་རྒྱ་ནག་གཉིས་འདི་སྔོན་ལ་ཁོ་གཉིས་ཐུག་ནས་གྲོས་ཆོད་ཅིག་བཞག་ཡོད་ཙང་ད་འཛམ་གླིང་གང་ཚ་འོ་ད་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་ཨ་རི་དང་སྟོབས་ཆེན་གཉིས་པ་རྒྱ་ནག་ཡིན་ན་ད་དེ་རེད། དེ་མ་གཏོགས་ཁར་བོན་བཏང་ནས་རྒྱལ་ཁབ་དང་པོ་རྒྱ་ནག་རེད། ད་ཁོ་གཉིས་བར་ལ་ཅིག་བྱུང་ཡིན་ན་རྒྱལ་ཁབ་གཞན་པ་བྱུང་གི་རེད་ཟེར་ནས་རེ་བ་གཙོ་བོ་འཛིན་དོན་དེ་རེད། ལགས་རེད་ལགས་རེད། ད་རེས་ལྷན་ཚོགས་དེའི་ནང་ལ་ད་རྒྱ་དཀར་ནག་ལ་མཚོན་པའི་རྒྱལ་ཁབ་སོ་སོ་སོ་གི་དང་བས་ཀུན་ཏུ་བསླངས་ནས་ང་ཚོས་ནག་རྫས་ཨ་ནི་མཁའ་དབྱིངས་སུ་གཏོང་ཚད་འདི་ཉུང་འཕྲི་འདི་དང་འདི་བྱེད་ཀྱི་ཡིན་ཟེར། དེའི་ཐོག་ལ་ད་ལས་དོན་འདི་འདི་དང་འདི་བྱེད་ཀྱི་ཡིན། སོ་སོ་སོའི་འགན་འཁུར་བླངས་ཡོད་རེད། དེ་ཡིན་ན་ཡང་ད་རེས་ལྷན་ཚོགས་འདིའི་ཐོག་ནས་གཙོ་བོ་ད་གང་ལྟར་ཅིག་སོ་སོས་དང་བས་ཀུན་ཏུ་བསླངས་ནས་འདི་དང་འདི་བྱེད་ཀྱི་ཡིན་གསུངས་པ་ཙམ་མ་ཡིན་པའི་གྲོས་ཆོད་ཐོག་ནས་ཚང་མས་ཆིངས་ཡིག་ཅིག་འཇོག་ཐུབ་པ་དང་། འདི་ཨ་ནི་ཚང་མས་བརྩི་བཀུར་ཞུ་དགོས་པ། གང་ལྟར་འདི་ལ་ཁྲིམས་ཀྱི་ནུས་པ་ལྡན་པ་ཅིག་བཟོ་དགོས་ཀྱི་རེད་ཟེར། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཞན་གཅིག་ད་གང་ལྟར་རྒྱལ་ཁབ་ནང་ལ་ད་དཔལ་འབྱོར་ཁེ་ཕན་ཡོད་པ་སོང་ཙང་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་གས་དེ་སྔོན་བཟོ་ལས་འཛུགས་སྐྲུན་ཕྱིན་ཚར་བ་རེད། སྐབས་དེ་དུས་ད་མཁའ་དབྱིངས་འབག་བཙོག་ཁོ་ཚོས་བཟོས་ཚར་བ་རེད། དེ་འདྲ་ཡིན་པའི་ཆ་ནས་ད་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ཚོས་ཉུང་མཐར་ཡང་ཕྱི་ལོ་2020ནང་ཚུད་ལ་ཨ་རིའི་ཌོ་ལར་ཐེར་འབུམ་100ཙམ་ཅིག་ཞལ་འདེབས་ཕུལ་ཐུབ་པ་ཡིན་པ་ཡིན་ན། དེ་ཐོག་ནས་ད་ཅིག་རྒྱལ་ཁབ་ཡར་རྒྱས་འགྲོ་བསྡད་དང་། དེ་བཞིན་རྒྱལ་ཁབ་ད་དཔལ་འབྱོར་ཞན་པ་ཚོ་ལ་ཕན་ཐོགས་ཡོང་གི་རེད། ཨ་ནི་ཁོ་ཚོའི་ ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་དངུལ་གྲོན་ཙམ་མ་ཡིན་པའི་ཨ་ནི་ལག་རྩལ་ཡིན་ན་ཡང་ད་ཁོ་ཚོ་ལ་སྦྱོང་བརྡར་ལ་སོགས་པ་དེ་འདྲའི་གི་མཐུན་རྐྱེན་དེ་ག་སྦྱོར་དགོས་རེད་དེ་གསུང་གི་ཡོད་རེད། ད་ང་ཚོས་ཅིག་གི་སྤྱིར་བཏང་ད་ལྟ་ཚ་དྲོད་འགྲོ་བཞིན་པའི་ཚན་རིག་རྒྱུ་མཚན་གཙོ་བོ་དེ་ཨར་ཊིག་ཞེས་པའི་ད་བྱང་སྣེ་འདི་བརྒྱ་ཆ་40་ཙམ་ད་འཁྱགས་རོམ་བཞུར་ཚར་ཤག་ཟེར་ཏེ་འདི་གསུང་གི་ཡོད་རེད། ད་དེ་མ་ཡིན་པའི་བྱང་སྣེ་དང་ཨ་ནི་ཡང་དེ་ནང་བཞིན་གྱི་ཨན་ཊར་ཊིག་ཅེས་པའི་ད་ཅིག་གི་ལྷོ་སྣེ་ཅིག་ཡོད་པ་ཡིན་པ་རེད། ད་ང་ཚོ་བོད་དེ་ཨ་ནི་སྣེ་གསུམ་པ་དེ་ཡིན། ད་third pole དེ་ཡིན། ད་བོད་ནང་ལ་ད་དེ་གི་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཨ་ནི་རང་བཞིན་འབྱུང་བ་ལ་འགྱུར་ལྡོག་ཆེན་པོ་བྱུང་བ་ཡིན་པ་ཡིན་ན་དེ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཀྱི་རེད་ཟེར་གསུང་གི་འདུག་ག་ལགས་རེད། ད་ཁྱེད་རང་གསུངས་པ་དེ་རེད། ད་སའི་གོ་ལ་རྡོག་རྡོག་ཅིག་རེད། འདིའི་སྒང་དེ་ལ་ཨ་ནི་བྱང་སྣེ་ཟེར་གྱི་ཡོད་རེད། འོག་དེ་ལ་ལྷོ་སྣེ་ཟེར་གྱི་ཡོད་རེད་བ། ད་ང་ཚོ་བོད་པ་དེ་ལ་ཨ་ནི་སྡེ་བ་ཅིག་ཡོད་ཡོད་དཔེ་བཞག་ན་དེ་ལ་ཨ་ནི་སྣེ་གསུམ་པ་དེ་ཟེར་གྱི་འདུག་བ། སྣེ་གསུམ་པ་ཟེར་གྱི་རྒྱུ་མཚན་གཙོ་བོ་དེ་དེ་རེད། ད་ང་ཚོ་གི་བོད་ཀྱི་ས་དབྱིབས་དེ་མཐོ་བ་ཡིན་པ་དང་ཨ་ནི་འཁྱགས་རོམ་གྱིས་གྲུབ་པའི་གངས་རི་ཞེ་པོ་ཅིག་བསྐོར་ཡོད་པ། དེ་མིན་ནི་ང་ཚོ་བོད་ཀྱི་ས་ཁུལ་དེ་ཨ་ནི་ད་ག་རེ་ཟེར་ཨེ་ཤེ་ཡ་གི་ཅིག་གཙང་བོ་མང་པོ་ཞིག་གི་འབྱུང་ཁུངས་ཡིན་པ། དེ་འདྲ་ཡིན་ཙང་གནམ་གཤིས་གྲང་མོ་ཡིན་པ། དེ་འདྲ་ཅིག་ཆ་རྐྱེན་མང་པོ་ཅིག་ཨ་ནི་ང་ཚོ་དེ་ལ་སྣེ་གསུམ་པ་ཟེར་གྱི་ཡོད་རེད། ཡིན་ནའི་ང་ཚོས་ད་རེས་ཀྱི་བོད་དང་ཕོ་བ་གི་གནམ་གཤིས་འགྱུར་ལྡོག་གི་ང་ཚོ་ཕོ་བ་གི་སྐྱོན་དེ་རྒྱ་གར་ས་ཁུལ་གཞན་པ་ལས་དེ་ཆེ་ཡོད་ས་རེད། ལྷག་པར་དུ་ཅིག་ད་ཁྱེད་རང་གསུངས་པ་ནང་འདི་བྱང་སྣེ་ར་ལྷོ་སྣེ་ལས་ད་ང་ཚོ་བོད་པ་དེ་ལ་ཅིག་གནམ་གཤིས་འགྱུར་ལྡོག་དེ་ཨ་ནི་ག་རེ་ཟེར་གནམ་གཤིས་དེ་ཚ་རུ་ཚ་རུ་འགྲོ་བ་ཡིན་ཙང་ཡིན་ན་མུ་མཐུད་ནས་དེ་འདྲ་འགྲོ་བ་ཡིན་ན་ད་ང་ཚོ་ལོ་མང་པོ་དགོས་ས་མ་རེད། ང་ཚོ་བོད་ཀྱི་གངས་དེ་ཚོ་གང་ཚད་ཤོར་ནས་ད་ཅིག་ ལགས་རེད། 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 བོད་ཀྱི་འཁྱགས་རོམ་དེ་ཞེ་པོ་ཅིག་བཞུར་གྱི་འདུག་སོང་ཙང་ད་དཔེར་ན་བྱང་གནམ་མཚོ་དཔེ་མཚོན་ཞིག་བཞག་པ་ཡིན་པ་ཡིན་ན་བྱང་གནམ་མཚོ་དེ་འཁྱགས་རོམ་ལས་ཆགས་པའི་མཚོ་ཅིག་ཡིན་པ་རེད། སོང་ཙང་ད་འཁྱགས་རོམ་འདས་པའི་ལོ་ངོ་30འི་ནང་ལ་གསུམ་ཆ་གཉིས་ཙམ་བཞུར་ཤག་དེ་བཞུར་བའི་རྒྱུ་རྐྱེན་ལ་བརྟེན་ནས་བྱང་གནམ་མཚོའི་གི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་50་ཙམ་འཕར་ཤག་ཟེར་བྱས་ཀྱི་ད་དེ་ཚོ་ཚན་རིག་ཞིབ་འཇུག་གནང་མཁན་ཚོས་དེ་གསུང་གི་ཡོད་རེད། གང་ལྟར་ད་བོད་ནང་ལ་གནམ་གཤིས་འགྱུར་ལྡོག་དེ་ཤིན་ཏུ་ཆེན་པོ་བྱུང་གི་ཡོད་པ་སོང་ཙང་དེའི་ཤུགས་རྐྱེན་དེ་བོད་དེ་ད་ཆུ་བོ་ཆེན་པོ་ཁག་གི་འབྱུང་ཁུངས་ཡིན་པ་སོགས་ཆ་སོང་ཙང་ཨེ་ཤི་ཡའི་ཡུལ་གྲུ་མང་པོ་ལ་འཐུང་ཆུའི་དཀའ་ངལ་ཞིང་ཆུའི་དཀའ་ངལ་ད་དེ་དེ་བཞིན་ཐན་པ་དང་ད་ཅིག་གི་མཚོ་རླུང་དྲག་ཆར་དང་སྟོན་ཉེས་དང་ད་དེ་ཚོ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ང་ཚོས་བགྲོ་གླེང་འདི་ད་ག་མཚམས་འཇོག་ཞུས་པ་ཡིན། བགྲོ་གླེང་འདི་ནང་ཞུགས་མཁན་སྟག་ལྷ་རྒྱལ་ལགས་ཐུགས་རྗེ་ཆེ་གནང་།